ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་25དང་། ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་25རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་ལ་དབུ་བཞུགས་མཛད་པའི་སྐོར་དང་། རྒྱ་ནག་གཞུང་གིས་མགོ་ལོག་དཔོན་སྐོར་སྡེ་བའི་མི་གྲངས་20ལྷག་འཛིན་བཟུང་དང་། སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ལ་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་བོད་ཟླ་10པའི་ཚེས་པ་25དང་སྤྱི་ཟླ་12པའི་ཚེས་25རེས་གཟའ་ལྷག་པའི་ཉིན་མོ་དེ་བཞིན་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་སྐུ་མྱ་ངན་ལས་འདས་པའི་རྗེས་དྲན་ཡིན་པ་དང་། ད་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། གཞི་རྩའི་བོད་ཟླ་10པའི་ཚེས་པ་25ཉིན་མོ་དེ་བཞིན་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་སྐུ་མྱ་ངན་ལས་འདས་པའི་དུས་མཆོད་ཀྱི་ཉིན་མོ་ཞིག་ཡིན་པ་དང་། ཡོངས་གྲགས་སུ་དགའ་ལྡན་ལྔ་མཆོད་ཅེས་འབོད་ཀྱི་ཡོད་པ་རེད། དགའ་ལྡན་ལྔ་མཆོད་ཉིན་མོར་བོད་མི་ཚོས་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་། མཚན་མོར་གླིང་མེ་བསྒྲོན་ཏེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་རྗེས་དྲན་དང་མྱ་ངན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་དྭགས་ལ་རྫོང་དཔོན་སྐོར་སྡེ་བ་ནས་བོད་མི་20ལྷག་འཛིན་བཟུང་བཙན་ཁྲིད་དང་། སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། མགོ་ལོག་ཁུལ་དུ་མཁན་པོ་བསྟན་པ་དར་རྒྱས་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་སྐད་ཡིག་ཚོགས་པ་ནས་ཕ་སྐད་གཙང་མའི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ཀྱིས་གཙོས་མི་གྲངས་20ལྷག་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་7ལྷག་གི་རིང་ལ་བཀག་སྐྱིལ་བྱས་འདུག་བཀག་སྐྱིལ་གྱི་དུས་ཡུན་འདིའི་རིང་ལ་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་མནར་གཅོད་དང་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས། ཟླ་བ་འདིའི་ཚེས་18ཉིན་ལ་དཔོན་སྐོར་སྡེ་བའི་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་འདས་གྲོངས་སུ་གྱུར་འདུག་གནས་ཚུལ་མཁོ་སྤྲོད་པས་གསུངས་ན། རྒྱ་ནག་གཞུང་གིས་མགོན་པོ་རྣམ་རྒྱལ་ལགས་ལ་བཀག་སྐྱིལ་དུས་ཡུན་རིང་གློག་ཆས་བརྒྱུད་དེ་རྡུང་རྡེག་ཚབས་ཆེ་བཏང་བའི་རྐྱེན་གྱིས་ནད་གཅོང་དུ་གྱུར་ཏེ་གློད་གྲོལ་བཏང་ཡོད་ན་ཡང་། ཉིན་གྲངས་གསུམ་གྱི་རྗེས་ཏེ་སྤྱི་ཟླ་12པའི་ཚེས་18ཉིན་འདས་གྲོངས་སུ་གྱུར་བ་དང་། ཁྲ་གླིང་དགོན་དུ་ཕུང་པོ་ཞུགས་འབུལ་སྐབས། འདས་པོ་ཁོང་གི་གཟུགས་པོའི་ནང་ཁྲོལ་མང་པོ་ཞིག་ཚིག་ཡོད་པ་ར་སྤྲོད་བྱུང་འདུག་རྒྱ་ནག་གཞུང་གི་བཀག་སྐྱིལ་འོག་ཡོད་པའི་མཁན་པོ་བསྟན་པ་དར་རྒྱས་ལགས་ནི་བླ་རུང་སྒར་གྱི་མཁན་པོ་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་མཆོག་གི་ཐུགས་བརྩེ་ཆེན་པོ་གནང་ཡུལ་ཞིག་ཡིན་པ་དང་། མཁན་པོ་ཁོང་གིས་འདས་པའི་ལོ་མང་པོའི་རིང་མགོ་ལོག་ཁུལ་དུ་ཕ་སྐད་གཙང་མའི་ལས་འགུལ་ཐེངས་མང་སྤེལ་ཡོད་པ་སོགས་ལ་བསྙད་དེ། འདི་ལོའི་སྤྱི་ཟླ་5པའི་ནང་ལ་རྒྱ་ནག་གཞུང་གིས་མཁན་པོ་ཁོང་དར་ལག་རྫོང་དུ་ཚོགས་འདུ་ལ་འབོད་འགུག་བྱས་ཏེ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་དད་ལྡན་མང་ཚོགས་ཀྱིས་མཁན་པོ་བསྟན་པ་དར་རྒྱས་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཤེས་རྟོགས་མེད་པར་ཐུགས་འཚབ་གནང་བཞིན་ཡོད་པ་རེད་འདུག་ཐེངས་འདིར་རྒྱ་ནག་གཞུང་གིས་མཁན་པོ་བསྟན་པ་དར་རྒྱས་ལགས་འཛིན་བཟུང་བཙན་ཁྲིད་དང་མགོན་པོ་རྣམ་རྒྱལ་ལགས་གཅར་རྡུང་གིས་རྐྱེན་འདས་སུ་བཏང་བ་འདི་ནི། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བོད་མི་ཚོར་མགོ་གནོན་ཆེད་བོད་ནང་ཤུགས་རྐྱེན་ཆེན་པོ་ཡོད་པའི་མི་སྣ་རྣམས་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་གཞི་དང་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་སོགས་བསྙོན་འཛུགས་བྱས་ཏེ། དྲང་བདེན་མིན་པའི་ཁྲིམས་ཐག་དང་དམར་གསོད་གཏོང་བཞིན་པའི་སྲིད་བྱུས་ཤིག་ཡིན་པ་མངོན་གསལ་ཐུབ་ཡོད། ཁ་སང་ཕྱི་ཚེས་24་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ལྕམ་སྐུ་ཡ་མ་ཏཱ་ནི་ཨེ་རི་ཀོ་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་མཆོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་གནང་འདུག། འཚམས་འདྲིའི་གསུང་འཕྲིན་ནང་ལ་ལྕམ་སྐུ་ཡ་མ་ཏཱ་ནི་ཨེ་རི་ཀོ་མཆོག་དང་སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་མཆོག་རྣམ་གཉིས་ནས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་ཡི་ལས་ཁུར་བཞེས་པ་འདི་ཡིས་བོད་མི་རྣམས་དང་རྒྱལ་སྤྱིའི་ཁྲོད་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ལ་བློ་སྟོབས་ཆེན་པོ་སྦྱིན་ཡོད་པ་གསུངས་ཏེ། ཚབ་གསར་ཚོགས་གཙོ་དང་དྲུང་ཆེ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་ནང་གི་འབོད་སྒྲ་དེ་བཞིན་ཉི་ཧོང་དང་རྒྱལ་སྤྱིའི་སྟེང་གླེང་སློང་མུ་མཐུད་ཡོང་སླད་ནུས་པ་ལྡན་པའི་ཐོག་ནས་ཕྱག་ལས་གནང་རྒྱུའི་ཡིད་ཆེས་བློ་འགེལ་ཡོད་པ་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ཚབ་གསར་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ཀྱི་དབུ་ཁྲིད་འོག་ཉི་ཧོང་དུ་ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཚགས་ཚུད་ངང་ལེགས་གྲུབ་ཡོང་རྒྱུའི་ཐུགས་རེ་ཡང་གནང་འདུག། གཞི་རྩའི་ཉེ་ལམ་ཕྱི་ཚེས་19་ཉིན་ལ་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་དང་འབྲེལ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་རི་ཀོ་ཡ་མ་ཏཱ་ནི་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་མཆོག་ཚོགས་པའི་དྲུང་ཆེར་སྤྱི་མོས་ཀྱིས་བསྐོ་གཞག་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།